ད་དེ་རྣམ་པ་ཚོ་ཕེབས་ཚར་བའི་གཞུག་ལ་ཡང་སྲིད་སྐྱོང་ཟུར་པ་དེ་སླེབས་ཡོད་ཙང་ཡང་ཆབ་སྲིད་ཐོག་ནས་རེད་བ། ཡང་རྩ་དོན་ཐོག་ནས་ངས་ཏོག་ཙམ་མ་བཤད་འགྲིག་མ་རེད་བ། ངས་ཐོ་རྒྱག་རྒྱུ་དེ་ཕ་གི་ལྷག་དེ་ཞིག་ད་ངས་དྲན་པ་རང་ཐོག་ནས་བཤད་དགོས་པ་ད། ད་ཉེ་ཆར་ངས་འདི་བཤད་ན་བསམ་སོང་། ཡུ་ཀེ་རེན་དམག་རྒྱག་གི་འདུག་བ། ད་རེས་ང་ཚོ་སློབ་གསོ་ལེན་མང་པོ་ཞིག་ཡོད་རེད། ཨ་ལོ་ད་མི་རིགས་ཀྱི་ངོ་བོ་ཞེན་ཁོག་དགོས་འདུག་སེམས་ཤུགས་དགོས་འདུག་ཟེར་གི་འདུག་བ། ཡུ་ཀེ་རེན་དང་ར་ཤི་ཡ་སྔོན་མ་ལོ་རྒྱུས་ཐོག་བརྩིས་པ་ཡིན་ན་རེད། ད་ཉེ་ཆར་བར་དུ་ཡུ་ཀེ་རེན་ནང་མི་60%་70%་ར་ཤི་ཡའི་སྐད་རྒྱག་བསྡད་མཁན་དེ་རེད། རིག་གཞུང་ཐག་ཉེ་བོ་རེད། རྒྱལ་རབས་ལོ་རྒྱུས་ཐག་ཉེ་བོ་རེད། མི་རིགས་ཀྱི་ཐག་ཉེ་བོ་བརྩི་དགོས་རེད། ཡིན་ན་བདུན་ཕྲག་གཅིག་ནང་ལ་ད་དམག་བརྒྱབ་ནས་ཕྱི་ཟླ་2་པའི་ཚེས་24་ནས་རྗེས་བྱས་ག་རེ་ཆགས་སོང་། ཡུ་ཀེ་རེན་མི་རིགས་ངོ་བོ་ཁ་ཁ། རིག་གཞུང་ཁ་ཁ། རྒྱལ་ཁབ་ཁ་ཁ་རེད་བ། ཨ་ནི་སྔོན་མ་ཡིན་ན་ར་ཤི་ཡ་གིས་བརྙས་བཅོས་བཏང་བྱས་ཡོད་རེད། བརྙས་བཅོས་བཏང་ཐུབ། ད་ཡུ་ཀེ་རེན་གྱི་སེམས་ཤུགས་གཅིག་འཕར་ཡོང་དུས་ང་ཚོ་ར་ཤི་ཡ་ལ་ཁ་གཏད་བཅག་འཛིན་གྱི་ཡིན། ཁ་གཏད་བཅག་ཐུབ་ཀྱི་རེད་ཟེར། ད་ནི་དཔེ་གདོང་ཁ་ཐུག་ནས་ད་ལྟ་བར་དུ་བསྡད་ཐུབ་ཀྱི་འདུག་བ། རང་ཡང་རྒྱལ་ཁབ་ཆེན་པོ་གཅིག་ཡིན་ནའི་ཡང་ཐུབ་ཀྱི་འདུག་མི་འདུག་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་རྒྱལ་ཁབ་ཆུང་ཆུང་ཅིག་ཡིན། ང་ཚོ་སྐད་རིགས་གཅིག་པ་རེད། མི་རིགས་གཅིག་པ་རེད། རྒྱལ་ཁབ་ཡིན་ནའི་དཔལ་ཡོན་གཅིག་པ་རེད། ང་ཚོ་ཁོང་ཚོའི་འོག་བསྡད་དགོས་རེད་བསམ་བློ་གི་བསམ་བློ་དེ་ཡོད་པ་ཡིན་ན་ཡང་། བདུན་ཕྲག་འགའ་ཤས་ནང་འགྱུར་བ་ཕྱིན་བྱས། སེམས་ཤུགས་སྐྱེད། སྙིང་སྟོབས་སྐྱེད། ཁ་གཏད་བཅག་གདོང་ལེན་བྱས་རེད་བ། ང་ཚོ་ཐུབ་ཀྱི་རེད། བྱས་བྱས་ད་ལྟ་བར་དུ་ཁོང་ཚོ་གདོང་ལེན་བྱེད་ཀྱི་འདུག་ཡང་། ཧ་ལས་སེམས་ཤུགས་མི་འདུག་ཧ་ལས་བློ་ཁོག་མི་འདུག་ཡོད་ཀྱི་མི་འདུག་དེ་ག་ཏུ་འགོ་ཁྲིད་གཙོས་པའི་དམངས་ནང་བསམ་བློ་བཏང་སྟངས་ཤིག་རེད་འདུག་ང་ཚོ་བོད་པ་ཚོ་མཚམས་མཚམས་ཟེར་གྱི་འདུག་ད་རྒྱ་མི་རེད། ཨོ་ཕལ་ཆེར་རྒྱ་མི་གིས་བོད་དང་ཨ་ཅང་ཅང་འཛམ་གླིང་ཡོངས་ལ་ཁོང་ཚོས་ཟིན་ས་རེད་ད། དཔལ་འབྱོར་ཐོག་ནས་ཟིན་ས་རེད་ད། རེད་བ། འཕྲུལ་ཆས་ཐོག་ནས་ཟིན་ས་རེད་ད། དམག་ཐོག་ནས་ཟིན་ས་རེད་ད། ཆབ་སྲིད་ཐོག་ནས་ཟིན་ས་རེད། དང་པོ་རང་བློས་བཏང་ཚར་རེད་བསམ་བློ་དེ། ཡུཀ་རེན་གྱིས་ཟེར་གྱི་རེད། ཟེར་གྱི་འདུག་ཡང་། མེ་ཤུགས་འཕུར་མདའ་སྒོ་སྒང་ལ་ཟག་དགོས་ཡོད་ནས་ཁང་པ་སྒང་ལ་ཟག་དགོས་ཡོད་ནས་མེ་མདའ་བེད་ཁྱིམ་མཚེས་ལ་བསད་པ་ཡིན་ནའི་ཡང་སོ་སོ་པཱ་ལགས་ལ་ཤི་བ་ཡིན་ནའི་ཡང་བཀྲོངས་པ་ཡིན་ནའི་ཡང་རེད་བ། ད་དུང་ང་དངོས་གནས་གདོང་ལེན་བྱེད་ཀྱི་ཡིན་ཟེར་གྱི་འདུག་བ། སེམས་ཤུགས་ཟེར་འདུག་བ་ཡང་། བསམ་བློ་རེད་འདུག་རེད་མི་འདུག་ང་ཚོ་དུས་ནང་མཐོང་ཡ་འདུག་བ། ད་ངས་དྲག་པོ་ལས་འགུལ་སྤེལ་ལབ་གོ་མ་རེད། ད་ང་ཚོ་འཚེ་མེད་ཞི་བའི་ལམ་རེད་ད། ཡིན་ནའི་སེམས་ཤུགས་ཟེར་ཞིག་འདུག་བ། ད་སེམས་ལ་ན་ཚ་འདི་གོ་བ་རེད། ངས་ཁ་སང་ངས་ཟེར་བ་ནི་དཔེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་བྱེད་དུས་ལོ་27་རིང་ལ་རྟག་པར་འཁྲུངས་སྐར་སྲུང་བརྩི་བྱེད་དགོས་རེད། སྐད་ཆོས་ངས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མེད་དུས་སེམས་པ་སྐྱོ་བོ་དཔེ་འདུག་ང་ཚོ་མི་འདུག་པས། ང་ཚོ་བླ་ཆེན་འདི་འདྲའི་ཅིག་ལ་དཀོན་མཆོག་གསུམ་རྒྱ་མི་གིས་ག་རེ་བྱེད་བྱེད་བཟོ་རབས་བྱེད་རོགས་དེ་ལྟར་མཉམ་སྤྱོད་རོགས། དེ་ང་ཚོ་སྡུག་བསྔལ་འདི་ཡོད་པའི་ཐོག་ནས། ན་ཚ་འདི་ཡོད་པའི་ཐོག་ནས་ན་ཚ་འདི་སེམས་ཤུགས་ལ་བསྒྱུར་བྱས་ལས་འགུལ་སྤེལ་བྱས་འགྲོ་དགོས་པ་དཔེ་གལ་ཆེན་པོ་རེད་བ། མ་རེད་པས། དང་པོ་རང་ན་ཚ་འདི་མེད་ན། ན་ཚ་འདི་མེད་ན་རེད་ད། ན་ཚ་འདི་མེད་ན་ཨ་ནི། སེམས་ཤུགས་སྙིང་སྟོབས་སླེབས་ཀྱི་མི་འདུག་ཨ། ཨ་ནི། ཡུཀ་རེན་ཁོང་ཚོ་ག་རེ་ཟེར་གི་འདུག་ད་ཡུཀ་རེན་རེད་ད། ཡུཀ་རེན་ཧ་ལམ་ད་99%ལ་ན་ད་གང་ཞིག་དེ་90%གི་འབོད་སྒྲ་ག་རེ་རེད། ལ། ཧ་གོ་ཡོད་པས། ཡུཀ་རེན་གྱིས་རྒྱག་གི་འདུག་རྟག་པ། ཤེས་ཀྱི་ཡོད་པས། ཡུཀ་རེན་རྒྱལ་ལོ་ཟེར་བ། ཡུཀ་རེན་སྲིད་འཛིན། ཡུཀ་རེན་གྱི་སྲིད་བློན། བློན་ཆེན། མི་མང་དམག་མི་ཚང་མས་ག་ལབ་པ་རེད། ང་ཚོ་ར་ཤི་ཡ་ཁ་གཏད་བཅག་གི་ཡིན། གང་ཡིན་ཟེར་ན་ཡུཀ་རེན་རྒྱལ་ལོ། རེད་ད། Victory to Ukraine། ང་ཚོ་བོད་རྒྱལ་ལོ་ལབ་ཆོག་དང་མ་ཆོག་ཡོང་གོ། ཡུཀ་རེན་རྒྱལ་ཁབ་རང་རེད་ད། ང་ཚོ་རྒྱལ་ཁབ་ཟིན་གི་འཛིན་གི་ལ་ཡོད་དོན་ག་ལབ་པ་རེད། ཡུཀ་རེན་རྒྱལ་ལོ། རེད་ད། ཡུཀ་རེན་ཐུག་དུས་ཁྱེད་རང་གསུངས་དང་། ཡུཀ་རེན་རྒྱལ་ལོ་ལ་ད་དགའ་ཐག་ཆོད། ཨོ་ད་ག་རང་རེད་ད། ང་ཚོ་ཚང་མ་ཁ་གཅིག་ཡིན། སེམས་ཤུགས་གཅིག་ཡིན། སྙིང་སྟོབས་གཅིག་ཡིན། ཡུཀ་རེན་རྒྱལ་ལོ་རེད། གསར་བ་ད་མ་རེད་ཡུཀ་རེན་ནང་། ཡིན་ན་ཡང་ཚང་མས་ཤེས་ཡ་གཅིག་བསམ་བློ་གཅིག་ག་རེ་ཟེར་ན་ད་ང་ཚོ་ཡུཀ་རེན་ཕམ་གི་མ་རེད། ང་ཚོ་ཡུཀ་རེན་ཐོབ་གི་རེད། གང་ཟེར་ན་ཡུཀ་རེན་རྒྱལ་ལོ། དཔེ་རེད་དོ་ཡང་། དེ་ལྟར་རེད་མི་འདུག་ལ། འདི་སོང་ཙང་ངས་ཞུ་ཡ་འདི་རེད། ད་ང་ཚོ་སེམས་ཤུགས་འཕར་དགོས་རེད། སྙིང་སྟོབས་བྱེད་དགོས་རེད་ལབ་དེ་ཡུཀ་རེན་མདུན་ལ་མཐོང་ཡ་ཞིག་འདུག་ད་དེ་ནི་ཡུཀ་རེན་གྱི་འགྱུར་བ་ཅིག་ག་རེ་འགྲོ་གི་ཡོད་རེད་ཟེར་ན། ད་ལྟ་ཡུཀ་རེན་འདི་ཡོད་རེད། ཁོང་ཚོ་ཡུཀ་རེན་གྱི་ཆོས་བྱེད་ཡ་ཞིག་འདུག Russian Orthodox རེད། ར་ཤི་ཡ་དང་ཡུཀ་རེན་ཆོས་གཅིག་པ་གཅིག་རྐྱང་རེད། ཡེ་ཤུ་ཡིན་པ་གཅིག་ལ་ཀེ་ཐོ་ལིག་པྲོ་ཊེ་སི་ཊན་མ་རེད། ད་ར་ཤི་ཡ་ཨོར་ཐོ་ཌོག་སི་དེ་རེད། བླ་མ་གཅིག་རེད། ད་ཡུཀ་རེན་ཁོ་ཚང་བླ་མ་གཅིག་ཡིན་ཙང་ཁོ་ཚོ་ད་སྨོན་ལམ་རྒྱག་དགོས་ཀྱི་རེད་བ། སྨོན་ལམ་རྒྱག་དུས་སྒང་ལ་དགོན་པ་ཕྱིན་ཚར་བ་ཞིག་ཡིན་གཅིག་མིན་གཅིག་བླ་མ་དེ་ལ་རེད་བ། ང་ཚོ་བླ་མ་ལ་སྐྱབས་སུ་ཆོས་ལ་སྐྱབས་སུ་ལབ་གི་ཡོད་བ། ད་ར་ཤི་ཡན་གྱི་བླ་མ་དེ་ལ་སྐྱབས་སུ་བྱེད་ལབ་དགོས་ཀྱི་འདུག་བ། ལབ་ཡ་དེ། ད་ཡུཀ་རེན་མི་མང་གིས་ང་ཚོ་ཆོས་གཅིག་པ་ཡིན། ཡིན་ནའི་ང་ཚོ་བླ་མ་འདི་སྐྱབས་སུ་ལབ་མེད་ཟེར་བ། ཁ་སང་ར་ཤི་ཡན་ཨོར་ཐོ་ཌོག་སི་བླ་མ་མོ་སི་ཀོ་ལ་ཡོད་མཁན་དེ་གིས་ པུ་ཏིན་ཨ་རི་ར་ཤི་ཡའི་སྲིད་འཛིན་ལ་རྒྱབ་སྐྱོར་བྱས་རྗེས་དམག་ལ་རྒྱབ་སྐྱོར་བྱས་སོང་། དམག་བརྒྱབ་ནས་ཡུཀ་རེན་མི་བསད་ཀྱི་འདུག་ར་ཤི་ཡ་དམག་མི་གིས། བསད་དུས་སྒང་ལ་ད་ངའི་བླ་མ་འདི་རྒྱ་ལོ་ག་འདྲས་ལབ་དགོས་རེད། ཁོ་གིས་དམག་རྒྱབ་སྐྱོར་བྱེད་ཀྱི་འདུག་ང་ཚོ་ཁ་གཏད་བཅག་གི་ཡོད། འདི་ག་བགྲོ་གླེང་འགྲོ་བསྡད་ཡོད་རེད་ད། རྒྱལ་ཁབ་རིག་གཞུང་ཆོས་སྐད་རིགས་མི་རིགས་ཨ་ཅང་ཅང་ཆོས་ཡིན་ནའི་ཡང་བླ་མ་ཡིན་ནའི་ཁ་ཁ་ཆེ་བ་ཟེར་བ་རེད་ད། དོ་ཡ། མི་རིགས་ངོ་བོ་བསམ་བཏང་ད། ད་དེ་ནས་ད་ཡུཀ་རེན་དམག་བྱུང་རེད། ད་དེ་ནས་ཁྱད་མཚར་བོ་གཅིག་ལ་དེ་མཁྱེན་དགོས་པའི་གང་ཞིག་ར་ཤི་ཡ་གི་བདེ་འཇགས་བློན་ཆེན་ཅིག་ཡོད་རེད་པ། Defense Minister། ག་ནས་རེད་མཁྱེན་གྱི་ཡོད་པས། ལ། ར་ཤི་ཡ་ནས་རེད་པས། ཡུ་ཀེ་རེན་རེད། ཡུ་ཀེ་རེན་ནས་རེད་པས། མ་རེད་མ་རེད། ར་ཤི་ཡའི་མི་ནི་སི་ཊར་ག་ནས་ལབ་པས། ཁོ་རང་སྐྱེ་ས་ཚ་ས། ཏུ་བ། ར་ཤི་ཡ་ནང་ལ་མངའ་སྡེ་གསུམ་ཡོད། ནང་པའི་ཆོས་བྱེད་མཁན། ཀལ་མིག་བུ་རེད། ཏུ་བ། ཏུ་བ་82%་བོད་པའི་ནང་པ་རེད་ད། བོད་པའི་ནང་བསྟན་རེད། གོང་ས་མཆོག་ལ་བླ་མ་བརྩི་གི་རེད། 18%་རེ་གཅིག་དེ་རེད། ག་ས་ཁོ་ཚོ་བརྒྱ་ཆ་ག་ཚོད་རེད། 16་རེ་གཅིག་ང་ཚོ་གི་བོན་པོའི་ཆོས་ཟེར་ནས་རེད། ཤ་མ་ནི་ཛམ་ཟེར་གི་རེད་བ། འདི་དང་སོག་པོ་གི་ཆོས་བྱེད་མཁན་རེད། ད་ར་ཤི་ཡན་ཨོར་ཐོ་ཌོག་སི་ཟེར་བ་ར་ཤི་ཡ་ཆོས་བྱེད་མཁན་ཡོད་རེད་བ། བརྒྱ་ཆ་རེད་ད། ཀླད་ཀོར་ཚེག་གསུམ་ལས་ཡོད་མ་རེད། 0.3%་ར་ཤི་ཡན་ཨོར་ཐོ་ཌོག་སི་ལས་མ་རེད་ད། ད་ཁོ་སེར་གོ་ཟེར་མཁན་དེ་འདྲ་ཁོ་འདི་རེད། སེར་གེ་ག་ས་ཁོ་ར་ཤི་ཡན་ཌི་ཕེན་སི་མི་ནི་སི་ཊར། རྣམ་པ་ཚོ་དེ་ང་ཡང་འདི་རེད་བ། ད་ཆབ་སྲིད་དོ་སྣང་བྱེད་དུས་ང་ཚགས་པར་འདུག་ལྟ་དགོས་མ་རེད་ད། ནང་ལོགས་དངོས་ལས་ཁོ་ཏུ་བ་རེད་ཤག་བསམ། ད་ཁོ་ད་ནང་པ་ཡིན་པ་ཐག་ཆོད་བསམ་སོང་བ། ནང་པ་ཡིན་ན། པུ་ཏིན་གྱི་དམག་མི་བྱས་བྱས། ཡུཀ་རེན་ལ་དམག་བརྒྱབ་རེད་ལབ་ན། ད་ང་ཚོ་བོད་བརྒྱུད་ནང་བསྟན་བྱེད་མཁན་རེད་ལབ། ད་ང་ཚོ་དེ་གསལ་པོ་འདྲ་བོ་ཞིག་ད་འགྲེལ་བཤད་ཞིག་རྒྱག་དགོས་རེད་བ་ཡ། ག་རེ་བྱས་པ་ཟེར་ན་ཡག་པོ་དངོས་ཡིན་པ་ཁོས་ལབ་ཤག་ཁོ་ལོ་6་སྐབས་ལ་ང་ཡེ་ཤུ་དུ་བསྒྱུར་ཡིན་ལབ་ཤག་ཁོ་རང་ཡོད་རེད་བ། སྟབས་ཡག་བསམ་སོང་ང་རང་། བྱས་པས་ང་ཚོ་བོད་བརྒྱུད་ནང་བསྟན་སྟོན་མཁན་ར་ཤི་ཡན་ཌི་ཕེན་སི་མི་ནི་སི་ཊར་གཅིག་གིས་ཡུཀ་རེན་དམག་བརྒྱབ་ན་དཔེ་ཚ་གི་རེད་བ་ཡ། འབྲེལ་བ་དེ་འདྲས་ཡོད་ད། དེ་ཁོ་རང་འདི་ལབ་ཤག་དེ་ནས་ངས་1%་ཚད་ཡིན་པ་ཡིན། ཡང་ས་ཏུ་བ་ལ་ཡེ་ཤུ་ཨོར་ཐོ་ཌོག་སི་བྱེད་མཁན་ར་0.3%་ལས་མ་རེད་འདུག་དེ་ཕལ་ཆེར་ཡིན་ན་མེད་ན་བསམ་བསམ་འདུག་ནང་མི་ནི་ཚང་མ་ནང་པ་རེད་ཤག་ཕལ་ཆེར་རེད་བ་ཡ། ད་ཡིན་ན་ཡང་ཁོ་རང་ད་ཡུཀ་རེན་ལ་འདི་དམག་ཡིན་ད་ངས་འཕྲོས་བཤད་སོགས་ཆགས་ཡོད། ད་ཡུཀ་རེན་དམག་རྒྱབ་བྱས་ང་ལ་སྐད་ཆ་དྲི་མཁན་བྱུང་སོང་། དམག་རྒྱག་གི་རེད་རྒྱག་གི་མ་རེད། ངས་རྒྱག་གི་རེད་ཟེར་ལབ་ཡིན་པ། མང་པོ་ཅིག་རྒྱག་གི་མ་རེད་ཟེར་རྒྱབ་སོང་བ། ད་པུ་ཏིན་གྱི་ནོར་འཁྲུལ་ཤོར་བ་ཤོག་ཟེར་ང་རེ་བ་བྱས་རེད། དེ་ཤོར་བ་ཡིན་ན་ག་རེ་ཆགས་དགོས་རེད་ཟེར་ན། ད་ལྟའི་ཆ་ལ་ད་འཛམ་གླིང་ནང་ལ་ལྟ་གྲུབ་ཐོག་ནས་གདུང་ཁ་ཞིག་འགྲོ་བསྡད་ཡོད་རེད། མང་གཙོ་ལམ་ལུགས། མི་གཅིག་དབང་སྒྱུར་ལམ་ལུགས་ཟེར་ནས་འགྲིག་གི་རེད་བ། Autocratic system ལབ་ནས་རེད་ན། One party rule གདུང་ཁ་འགྲོ་བསྡད་ཡོད་རེད་ད། ད་སུས་ཁེ་མ་ཁེ་རག་ནས་འདུག་ད་མང་གཙོ་ཤོར། མི་གཅིག་དབང་སྒྱུར་ལམ་ལུགས་འདི་ཐོབ་པ་ཡིན་ན། རེད་བ། ད་རྒྱ་ནག་ད་འདི་དེ་ལག་པ་གཡས་དེ་གཡོན་དེ་རྒྱ་ནག་དང་ར་ཤི་ཡ་རེད། དེ་ཐོབ་པ་ཡིན་ན་ནི་ཁོ་ཚོ་མི་གཅིག་ད་འདི་དབང་སྒྱུར་ལམ་ལུགས་དར་འགྲོ་གི་རེད་བ། དར་འགྲོ་བ་ཡིན་ན་མང་གཙོ་ལ་ཉེན་ཁ་ཞེ་པོ་ཆགས་ཀྱི་རེད་བ། འཛམ་གླིང་ལ་མང་གཙོ་དེ་མེད་ན་རེད་ད། འགྲོ་བ་མིའི་ཐོབ་ཐང་དེ་འདི་གས་མེད་ན་བོད་པ་ལ་ཐོབ་ཐང་རག་ཡ། ཕར་བཞག་རྩོད་ཡག་གི་སྡིངས་ཆ་ཡོད་མ་རེད། འཛམ་གླིང་ཁོར་ཡུག་འདི་ན་ད་གདུང་ཁ་འདི་འགྲོ་བསྡད་ཡ་རེད་ད། སྟབས་ཡག་བྱས། ད་ཁ་སང་དམག་བརྒྱབ་ཚར་བའི་གཞུག་གུ་ལ། ཨ་ནི་ར་ཤི་ཡ་དམག་མི་ག་ཚོད་མྱངས་པ་ཡིན་ནའི་ཡང་རེད་བ། ཨ་ནི་རྒྱ་ནག་གི་ལག་པ་གཡས་པ་འདི་ཡོད་རེད་བ། ཤུགས་ཆུང་ཆུང་ཆུང་འགྲོ་གི་རེད་ད། དེ་ནས་སྔོན་མ་ཨ་རི་སྒང་ལ་ཡིན་པ་ཡིན་ནའི་ཡང་ཡུ་རོབ་དུམ་བུ་འགྲོ་བསྡད་རེད། བརྒྱ་ཆ་50་གི་རྒྱབ་སྐྱོར་བྱེད་དགོས་རེད་རྒྱ་ནག་ལ། ཨ་ནི་རྒྱ་ནག་རྒྱབ་སྐྱོར་བྱེད་དགོས། བརྒྱ་ཆ་50་རྒྱབ་སྐྱོར་བྱེད་དགོས། ད་ཡུ་རོབ་ཡོངས་རྡོག་སྒྲིག་སོང་བ། མང་ཆེ་རྡོག་སྒྲིག་བྱས་ད་ར་ཤི་ཡ་ཁ་གཏད་བཅག་གི་འདུག་བ། བཅག་ཡོང་དུས་སྒང་ལ་ཨ་ནི་རྒྱ་ནག་སྒང་ལ་ཡིན་ནའི་ཡང་ལྟ་སྟངས་མཁྲེགས་རུ་འགྲོ་ཡ་གི་རེ་བ་འདི་ཆགས་ཕྱོགས་གཅིག་རེད་ད། ཕྱོགས་གཉིས་ནི་ལས་སླ་པོ་ཡོད་མ་རེད། ད་ལྟ་ཧང་ག་རི་གི་སྲིད་འཛིན་ཉེ་ཆར་འོས་བསྡུ་བྱས་རེད། འདི་པུ་ཏིན་རྒྱབ་སྐྱོར་བྱེད་མཁན་ཐོབ་རེད། ད་ད་ལན་ཧྥ་རན་སི་སྲིད་འཛིན་འོས་བསྡུ་འགྲོ་བསྡད་ཡོད་རེད་ད། མེ་རི་ཕེན་ཟེར་མཁན་ཅིག་ཡོད་རེད། ར་ཤི་ཡ་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་རེད། མོ་ཨང་ཀི་གཉིས་པ་སླེབས་བསྡད་ཡོད་རེད་ད། ད་ལྟ་འོས་ཤོག་ད་རིང་འོས་ཤོག་འགྲོ་བསྡད་ཡོད་རེད་ད། དེ་ག་སླེབས་བསྡད་ཡོད་རེད་ད། ང་དེ་ནས་སར་བི་ཡ་ལ་པུ་ཏིན་རྒྱབ་སྐྱོར་བྱེད་མཁན་ཐོབ་འདུག་ཡུ་རོབ་ནང་ལ་ར་ཤི་ཡ་རྒྱབ་སྐྱོར་བྱེད་མཁན་སྲིད་འཛིན་པུ་ཏིན་རྒྱབ་སྐྱོར་བྱེད་མཁན་ཐོབ་ཀྱི་ཡོད་རེད་ད། ཡོད་པ་མ་ཚད་ཐོབ་ཀྱི་ཡོད་རེད་ད། དེ་ཚོ་ཉེན་ཁ་དེ་ཡོད་དེ། དེ་སོང་ཙང་ད་དེ་དམག་རྒྱབ་ཡོད་དེ། ཨ་ནི་རྒྱ་ནག་གིས་ར་ཤི་ཡ་ལ་རྒྱབ་སྐྱོར་བྱས་སོང་བ། ད་ནུབ་ཕྱོགས་དང་ཨ་རི་ཚང་མས་ཀྱི་གདོང་ལེན་བྱས་ཡོད་དེ་བ་ཁ་ན་རྒྱ་ནག་དང་ཚོ་ཏོག་ཙམ་དཀའ་ངལ་ཟིན་ནའི་རེད། ཏོག་ཙམ་མྱངས་ཏེ་གཅིག་པོ་རེ་ཆགས་ཏེ། མིན་ལབ་མ་ཤེས། ཡིན་ལབ་མ་ཤེས་རེད་བ། ཨ་ནི་ཨེ་ཤི་ཡ་ནང་ལ་ཡིན་པ་ཡིན་ནའི་རྒྱ་ནག་གི་གྲོགས་པོ་ཏོག་ཙམ་ཉུང་རུ་འགྲོ་སོང་བ། པ་ཀི་སི་ཐན་སྲིད་བློན་ཟག་སོང་བ། སི་རི་ལང་ཀ་གི་སྲིད་འཛིན་ཟག་འགྲོ་ཡོད། སྲིད་འཛིན་དང་སྲིད་འཛིན་སྤུན་ཀྱག་གཉིས་ཀ་རྒྱ་ནག་ཞེ་པོ་རྒྱབ་སྐྱོར་བྱེད་མཁན་རེད། ཨ་ནི་འདི་ཡོད་དུས་ཁ་ལ་ཨེ་ཤ་ཡ་ནང་ལ་ཡིན་པ་ཡིན་ནའི་ཡང་རྒྱ་ནག་ལྟ་སྟངས་ཅིག་ལ་ཏོག་ཙམ་ཁག་པོ་ལ་ཆགས་ཀྱི་རེད། འདི་ནས་ད་ངས་མང་པོ་ཞེ་པོ་ཅིག་ད་ལྟ་དེ་རྒྱ་གར་དང་ཨ་ནི་ཨིན་ཌོ་ནེ་ཤི་ཡ། སིང་ག་པོར། ཧྥི་ལི་པིན་སི། ཉི་ཧོང་། ཀོ་རི་ཡ། འདི་གའི་ཚང་མ་མཉམ་དུ་སྒྲིག་བྱས། ཁ་སོག་རེད། རྒྱ་ནག་གདོང་ལེན་བྱེད་ཀྱི་ཡིན་མདོག་མདོག་བྱས་བྱས་ཁོར་ཡུག་དེ་འདྲ་ཤར་ཡོང་གི་རེད་ད། རེད་བ། དེ་ཡོད་དུས་ཁ་ལ་ནི་ང་ཚོ་གི་ཁ་སོག་རེད། སྤྱི་ཡོངས་རྒྱལ་སྤྱི་ཐོག་ནས་རེད་ད། ཁ་ཕྱོགས་བསྒྱུར་སྟངས་འདི། གདོང་ཁ་དང་མ་སོ་ཚུར་ཡོང་དུས་ཁ་ལ་རེ་བ་ཏོག་ཙམ་ཡོད་པ་ཅིག་ཁ་སང་སྔོན་མ་ཞེ་པོ་ཡོད་མ་རེད་ད། ཨ་རིས་གདོང་ལེན་བྱེད་ཀྱི་ཡིན་ཟེར་ནའི་རེད། ཡུ་རོབ་དུམ་བུ་འགྲོ་ཚར་བའི་གཞུག་གུ་ལ་རྒྱ་ནག་ག་གདོང་ལེན་བྱས་ཏེ་ཁག་པོ་བཟོ་ར་ཅིག་ཡོད། དེ་ནས་ཡིན་ན་ཡང་ད་དཀའ་ངལ་ཅིག་ག་རེ་འདུག་ཟེར་ན་རེད་བ། ཨ་ནི་ད་ད་ལྟ་ཨ་རི་ནང་ལ་ད་ལན་ཕྱི་ཟླ་11ལ་གྲོས་ཚོགས་འོས་བསྡུ་བྱས། ཕྱི་ཟླ་དྲུག་པ་བདུན་པ་བར་དུ་ཨ་ནི་སྤྱི་ཡོངས་ཀྱི་གནས་སྟངས་སྒང་ལ་ཐེ་བྱུས་གནང་གི་རེད། ནས་ཕྱི་ཟླ་བདུན་པ་བརྒྱད་པ་རྗེས་ལ་ནི་གྲོས་ཚོགས་འོས་བསྡུ་འགྲོ་གི་རེད། དེ་ནས་2023རེད་བ། 24ལ་ཨ་རི་སྲིད་འཛིན་འོས་བསྡུ་གནང་གི་རེད་ད། ཨ་ནི་ཨ་རི་གི་ཆབ་སྲིད་ཀྱི་དོ་སྣང་བྱེད་དུ་བ་སྲིད་འཛིན་སྒང་ལ་འགྲོ་ཤག་རེད་ད། དེ་ནས་2024ལ། 2023 24ལ་རྒྱ་གར་འོས་བསྡུ་ཆེན་མོ་རེད། སྲིད་བློན་གྱི་འོས་བསྡུ་བྱེད་དུ་བ་2024ལ། ད་ཡང་ཕ་གིར་ཡང་ཅིག་ལངས་ཚར་བའི་གཞུག་ལ་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཡང་ད་རྒྱ་ནག་ནང་ཅིག་བྱེད་དགོས་བསམ་པ་ཡིན་ནའི་ཡང་འོས་བསྡུ་དེ་གལ་ཆེ་བའི་དབང་ཆ་ཐོབ་དགོས་ཀྱི་རེད་བ། དེ་ནས་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་དེ་2024རེད། དེ་དུས་གང་ད་ཚའེ་ཡིང་ཝེན་ཐེངས་གཉིས་སྲིད་འཛིན་བྱས་ཚར་བའི་ཐེངས་གསུམ་བཞེངས་ཡ་མེད་ཙང་ད་མང་གཙོ་ཚོགས་པའི་འོས་མི་གསར་པ་ལངས་དགོས་པ། ལངས་དུས་ཁ་ལ་ཡང་སྡུག་ག་ཐུག་གི་རེད། གོ་མིན་ཏང་ཐུག་གོ་མིན་ཏང་དང་ཐུག་པ་ཡིན་ན་ཡང་རྒྱ་ནག་གི་གནོན་ཤུགས་ཞེ་པོ་སྤྲད་ཀྱི་རེད་ད་ཐའེ་ཝན་སྒང་ལ། དེ་ཡོད་དུས་ཁ་ལ་2023 24ལ་ཐའེ་ཝན་གྱི་འོས་བསྡུ་ཆེན་པོ་ཡར་ལངས་ཡོང་དུས་ཁ་རྒྱ་ནག་གནོན་ཤུགས་སྤྲད་ཀྱི་རེད། དོ་སྣང་ཆེ་དེ་ག་པར་འགྲོ་གི་རེད་ཟེར་ན་ཐའེ་ཝན་སྒང་རེད། དེ་ད་ཁ་སང་སྔོན་མ་ཞུས་ཡིན་པ་དེ་ལ། ང་ཚོ་བོད་དོན་སྒང་ལ་ཅིག་དོ་སྣང་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་ཏོག་ཙམ་ཉུང་རུ་འགྲོ་གི་འདུག་ཞུས་ཡིན་པ། ད་དང་ཚོ་ཧོང་ཀོང་སྒང་ལ་བྱེད་ཀྱི་འདུག་ཤིན་ཅང་སྒང་ལ་བྱེད་ཀྱི་འདུག་ད་ཉེ་བའི་ཆར་ནི་ཐའེ་ཝན་ལ་ཤུགས་ཆེ་རུ་འགྲོ། བོད་སྒང་ལ་ཁག་པོ་རེད། ཉེ་ཆར་ང་ཧར་ཝརཌ་མཐོ་སློབ་ལ་ངེད་ཀྱི་འཛིན་གྲྭ་ཁག་གསུམ་བཞི་ལ་འཛིན་གྲྭ་བཤད་གར་འགྲོ་ཡིན། སློབ་ཕྲུག་ཚོ་ལ་སྐད་བཤད། སློབ་ཕྲུག་150བྱེད་མཁན། 60རེ་རང་བྱེད་མཁན། 30སོ་རང་བྱེད་མཁན་སྐད་བཤད་དུས་ཁོ་ཚོ་དྲི་བ་དང་པོ་འདི་བཀོད་ཀྱི་འདུག་བོད་ཀྱི་གནད་དོན་དཔེ་གལ་ཆེན་པོ་རེད་འདུག་ཨ། དང་ཚོ་གོ་ཡ་ཁོ་ར་མི་འདུག་ཨ། ཟེར་གྱི་འདུག་ཨ། འཛིན་གྲྭ་ནང་ལ་གོ་ཡ་མེད་ན་རྒྱལ་སྤྱི་སྡིངས་ཆ་ལ་གོ་ཡ་ཡོད་མ་རེད། གོ་ཡ་མེད་ན་རྒྱབ་སྐྱོར་ཡོད་མ་རེད། དེ་སོང་ཙང་ངས་གོ་ཡ་ཡོད་པ་བཟོས་པ་ལ་གློག་བརྙན་བཟོ་དགོས་འདུག་ལས་འགུལ་སྤེལ་དགོས་ཀྱི་འདུག་ཕྱི་ལོགས་ལ་ཐོན་དགོས་ཀྱི་འདུག་སྒོ་བརྡུངས་ནས་འགྲོ་དགོས་ར་མ་གཏོགས་གཅིག་པའི་སོ་སོ་ནང་ལ་སྐྱེལ་ག་སུ་གང་ཡོང་མ་རེད་ད། ད་འཛམ་གླིང་ཁོར་ཡུག་འདི་འདྲ་རེད་ད། ཡུ་རོབ་ཡོང་རྒྱུ་ལོ་གཉིས་གསུམ་ནང་ལ་ར་ཤི་ཡ་ཡུཀ་རེན་ར་ཤི་ཡ་ཡུཀ་རེན་དང་བགྲོ་གླེང་ད་ག་རང་ག་འགྲོ་གི་རེད། ཡུ་རོབ་འགྱུར་བ་ཆེན་པོ་ཞེ་པོ་འགྲོ་གི་རེད། དོ་སྣང་དེ་ཧ་ཆགས་འགྲོ་གི་རེད། ད་ཨ་རི་ཨ་རི་སྲིད་འཛིན་འོས་བསྡུ་འགྲོ་གི་རེད། རྒྱ་གར་རྒྱ་གར་འོས་བསྡུ་འགྲོ་གི་རེད། ཐའེ་ཝན་ཐའེ་ཝན་འོས་བསྡུ་འགྲོ་ཡོང་དུས་སྒང་ལ་ཨ་ནི་བོད་དོན་སྒང་ལ་ཡང་སྐད་ཆ་བཤད་ས་ཡོད་རེད་པ། ཁག་པོ་འགྲོ་གི་རེད། དེ་སོང་ཙང་ཁ་སང་ངས་འདི་ང་ཚོ་ཨོ་ལིམ་པིག་བྱུང་སོང་། ཝིན་ཊར་ཨོ་ལིམ་པིག་སྐབས་ལ་ང་ཚོ་ལས་འགུལ་མང་སྤེལ་ཅིག་མང་མང་ཐོན་ཐུབ་པ་ཡིན་ན་ཁོར་ཡུག་ཞེ་པོ་ཡག་པོ་ཞིག་བྱུང་ཡོད། གང་ཟེར་ན་ཨ་རི་ཀའི་གཞུང་འབྲེལ་ཐོག་ནས་འགྲོ་གི་མེད། ཁེ་ན་ཌ་འགྲོ་གི་མེད་རེད་བ། ཡུ་རོབ་རྒྱལ་ཁབ་འགྲོ་གི་མེད། ཨ་ནི་ང་ཚོ་ཁ་སོག་རེད། རྒྱ་གར་ཡིན་གཅིག་ཡིན་ནའི་གཞུང་འབྲེལ་ཐོག་ནས་འབྲེལ་བ་བྱེད་ཀྱི་མེད་ཙང་ཁོར་ཡུག་ཡོད་པ་འདི་གོ་སྐབས་འཇུས་མ་ཐུབ་ན། སྐབས་དང་དུས་ལ་གོ་སྐབས་ཤར་བའི་སྐབས་ལ་གོ་སྐབས་འཇུས་མ་ཐུབ་ན་གོ་སྐབས་བརླག་གི་རེད་བ། ད་ད་ལྟ་ང་ཚོ་ལས་འགུལ་སྤེལ་གྱི་ཡིན་ནའི་ད་ར་ཞོགས་ཀ་ར་ན་གཞོན་ནུ་ཁོ་རང་ཚོ་ལས་འགུལ་སྤེལ་ཡིན་ཟེར་གྱི་འདུག་དཔེ་ཡག་པོ་རེད། ལས་འགུལ་སྤེལ་ནས་ཁོར་ཡུག་དེ་ག་རེ་ཡོད་ཟེར་ན་ར་ཤི་ཡ་ཡུཀ་རེན་བགྲོ་གླེང་ཤུགས་ཆེ་ཐག་ཆོད་འགྲོ་གི་རེད། ང་ཚོ་ས་ཆ་ཡོད་མ་རེད། ཡུ་རོབ་ལ་ཡོང་རྒྱུ་ལོ་གཉིས་གསུམ་ནང་ལ་ར་ཤི་ཡ་ཡུཀ་རེན་སྒང་ལ་བགྲོ་གླེང་ཤུགས་ཆེན་པོ་འགྲོ་གི་རེད། ཨ་ནི་ལོ་གཉིས་2023 24རྒྱ་གར་འོས་བསྡུ་འགྲོ་གི་རེད། ཐའེ་ཝན་འོས་བསྡུ་འགྲོ་གི་རེད། ཨ་རི་འོས་བསྡུ་འགྲོ་གི་རེད། ད་ཁོར་ཡུག་ཁོ་རང་མེད་ན་ང་ཚོ་གནས་ཚུལ་བླངས་ཐུབ་ཀྱི་མ་རེད་བ། རྒྱབ་སྐྱོར་རག་ཡ་ད་ཕར་བཞག་ཚང་མ་བླངས་ཁོ་རང་ཐུབ་ཀྱི་མ་རེད་བ། བླངས་པ་ཡིན་ནའི་ཡང་དོ་སྣང་དང་ཁྱབ་སྤེལ་ཆེན་པོ་འགྲོ་གི་མ་རེད། དེ་སོང་ཙང་སྐབས་དང་དུས་སླེབས་པའི་སྐབས་ལ་ང་ཚོ་གོ་སྐབས་འཇུ་དགོས་པ། ད་སྤྱི་ཡོངས་ནས་རྒྱལ་སྤྱིའི་ཁོར་ཡུག་གདོང་ཁ་ཐུག་ཡ་དེ་མང་གཙོ་དང་མི་གཅིག་དབང་སྒྱུར་ལམ་ལུགས་ཀྱི་གདོང་ཁ་ཐུག་ཡོང་དུས་སྒང་ལ་ཕྱོགས་གཅིག་ནས་ཡག་པོ་རེད། རྒྱལ་སྤྱིའི་ཁོར་ཡུག་དེ་འགྱུར་འགྲོ་གི་ཡོད་རེད་ད། ཡིན་ན་ཡང་ང་ཚོ་གི་གོ་སྐབས་དེ་འཇུས་མ་ཐུབ་ན་གོ་སྐབས་ཤོར་སྲིད་ཀྱི་རེད་ད། དེ་སོང་ཙང་ང་ཚང་མས་ག་ཚོད་སྤྱང་པོ་གྲུང་པོ་འབད་བརྩོན་བྱས་ནས་མུ་མཐུད་ནས་འགྲོ་དགོས་རེད་ཟེར་དགོས་དོན་དེ་གཙོ་བོ་འདི་རེད། འདི་ཡོང་དུས་སྒང་ལ་ང་ཚོས་བོད་པའི་གནད་དོན་ཚང་མ་བརླག་ཡོད་རེད་ཟེར་བརླག་ཡོད་མ་རེད། ད་ངས་རེ་བ་ཏོག་ཙམ་ཡོད་པ་བཤད་པ་རེད་ད། ད་ཡང་ཉེན་ཁ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་གཟིགས་དང་། ར་ཤི་ཡ་གིས་ཡུཀ་རེན་དམག་རྒྱག་སོང་བ། སྲིད་འཛིན་པུ་ཏིན་རེད་བ། ཡང་ཨ་རི་ཡུ་རོབ་ག་པར་ཡིན་ནའི་མི་དེ་ཡག་པོ་མི་འདུག་ཧམ་པ་ཆེ་ནས་རྒྱལ་ཁབ་ཟ་གི་འདུག་ཟེར་གི་འདུག་ཟེར་གི་མི་འདུག་ ཚང་མས་ཡག་པོ་བརྩི་གི་མི་འདུག་ཨ། བརྩི་གི་མི་འདུག་ཨ། ཡིན་ནའི་ཡང་ར་ཤི་ཡ་ནང་ལ་བརྒྱ་ཆ་80་གིས་སྲིད་འཛིན་པུ་ཏིན་དཔེ་ཡག་པོ་འདུག་རྒྱབ་སྐྱོར་མཐའ་གཅིག་ལ་ཡོད། བརྒྱ་ཆ་80་ཟེར་བ་དང་། ད་དེ་ཞི་ཅིན་ཕིང་དང་རྒྱ་ནག་དཀྲུག་བསྡད་བསྡད་ཡོད་རེད་བ། ཁོ་ཚོ་སློབ་གསོ་ག་རེ་ལེན་དགོས་ཟེར་ན། འཛམ་གླིང་གིས་ག་རེ་ལབ་ནའི་ལབ། མི་སྡུག་ཤོས་རེད་ལབ་ནའི་ལབ། རྒྱ་ནག་ནང་ལོགས་ལ་ང་ཚོ་མི་མང་ལ་རེད་བ། གསར་འགྱུར་ཐོག་ནས་གློག་བརྙན་ཐོག་ནས་ཁྱབ་བསྒྲགས་ཐོག་ནས་བཀག་ཐུབ་པ་ཡིན་ན། རྒྱ་ནག་གུང་ཁྲན་ཏང་བརྒྱ་ཆ་80་ཡག་པོ་འདུག་ཟེར་ལབ་ན་གཞུང་ཟིན་ཐུབ་དགོས་རེད། དབང་ཟིན་ཐུབ་དགོས་རེད་བ། དེ་སོང་ཙང་ཡོང་རྒྱུ་ལོ་གཉིས་གསུམ་ནང་ལ་རྒྱ་ནག་གིས་བོད་ནང་ལ། ཤིན་ཅང་ནང་ལ། ཧོང་ཀོང་ནང་ལ། རྒྱ་ནག་སྤྱི་ཡོངས་ནང་ལ། སོག་པོ་ནང་ལ་དམ་དྲག་ཤུགས་ཆེ་རུ་མ་གཏོགས་ཆུང་རུ་འགྲོ་མ་རེད། ད་ཚེ་རོ་བ། ར་ཤི་ཡ་པུ་ཏིན་ལམ་སང་ཐོག་དམག་འདི་འདྲས་བརྒྱབ་ན་ཡང་། འཛམ་གླིང་གིས་འགྲིག་མ་སོང་ལབ་ན་ཡང་། ནང་ལོགས་ལ་སྙིང་རྗེ། ཁྱེད་ཚོ་ཁ་སང་རྣམ་པ་ཚོ་གསན་ཡོད། གསར་འགྱུར་ནས་གཟིགས་དང་། ཡུཀ་རེན་ལ་བུ་གི་རེད་ད། ར་ཤི་ཡ་ལ་པཱ་ལགས་རེད། བུ་གིས་ཡུཀ་རེན་གྱི་པཱ་ལགས་ལ་ཁ་པར་བཏང་དགོས་རེད། ང་ཚོའི་གྲོང་གསེབ་གཏོར་ཚར་སོང་། པཱ་ལགས་ང་ཚོའི་ནང་གང་ལ་སྦོམ་ཟ་གི་འདུག་ང་ཚོ་སྡུག་ཅག་ཞེ་པོ་འདུག་ལབ། པཱ་ལགས་ཀྱིས་ར་ཤི་ཡ་ཁ་ལོ་ག་རེ་ལབ་ཀྱི་ཡོད། བུ་སྐྱག་རྫུན་མ་བཤད། ང་དེ་ར་ཤི་ཡ་ཊི་ཝི་ལྟ་བསྡད་ཡོད། ར་ཤི་ཡ་གིས་ཡུཀ་རེན་ལ་དཔེ་ཡག་པོ་བྱེད་ཀྱི་འདུག་བ། དམག་མི་དེ་གས་ཕ་གིར་ཡུཀ་རེན་མི་ལ་རོགས་པ་བྱེད་ག་འགྲོ་རེད་ད། ཁྱོད་བུ་ཧམ་པ་བཤད་མ་ཡོང་། སྐྱག་རྫུན་བཤད་མ་ཡོང་། བུ་གིས་པཱ་ལགས་ལ་རེད་ད། ཁང་པ་གཏོར་ཚར་སོང་། གྲོང་གསེབ་གཏོར་ཚར་སོང་ལབ། བུ་པཱ་ལགས་ཁས་ལེན་གྱི་ཡོད་མ་རེད། ཁ་སང་ཊི་ཝི་ལྟ་ལྟ་ཁ་ཁ་བཏང་གོ། ར་ཤི་ཡ་ཊི་ཝི་གསར་འགྱུར་ག་པར་བལྟས་པ་ཡིན་ནའི་ར་ཤི་ཡ་དམག་མི་གིས་པུ་ཏིན་ལ་ཡག་པོ་བྱེད་ཀྱི་ཡོད་མ། ཁ་སང་ཡུཀ་རེན་ཡག་པོ་བྱེད་ཀྱི་ཡོད་མ་གཏོགས་ཅིག་མཐོང་གི་ཡོད་མ་རེད། བུ་གིས་པཱ་ལགས་ལ་ནི་སྐད་ཆ་བཤད་ནས་པཱ་ལགས་བུ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ད། ད་འདི་ནང་བཞིན་སྔོན་མ་ངས་ཞུས་སོང་བ། རྒྱ་ནག་གི་སྲིད་བྱུས་ག་རེ་ཟེར་ན་ཀླད་ཀོར་དང་རྒྱ་ཟེར། ཕྱི་ལོགས་ཀྱི་གནས་ཚུལ་བོད་ནང་ལ། རྒྱ་ནག་ནང་ལ་ཡོང་ཡ་དེ་ཀླད་ཀོར་བཟོ་དགོས་འདུག་མེད་པ་བཟོ་དགོས་འདུག་རྒྱ་ནག་གི་གནས་ཚུལ་ག་རེ་བཤད་ཡོད་ནའི་ཕྱི་ལོགས་ལ་བརྒྱ་ཆ་100་ཁྱབ་པ་བྱེད་དགོས་འདུག་དེ་སྔོན་མ་ནས་སྲིད་བྱུས་བཏིང་བཞག་ད་ད་ལྟ་ར་ཤི་ཡ་གིས་ཡུཀ་རེན་དམག་རྒྱག་ཚར་བའི་གཞུག་གུ་ལ་ད་རྒྱ་ནག་གུང་ཁྲན་ཏང་རག་ཚར། ཕྱི་ལོགས་ནས་ག་རེ་མོ་ག་རེ་བཤད་ན་བཤད། ང་ཚོ་ཀླད་ཀོར་རྒྱ་གི་གནས་ཚུལ་དེ་འགྲིག་ན། ང་ཚོ་ལ་བརྒྱ་ཆ་80་ཡུག་ང་ཚོ་རྒྱ་ནག་མི་མང་རྒྱབ་སྐྱོར་བྱས་ན་ང་ཚོ་གཞུང་ཟིན་ཐུབ་ཀྱི་རེད། བརྒྱ་ཆ་80་ཟིན་པར་ག་རེ་བྱེད་དགོས་འདུག་བོད་ནང་ལ་དམ་དྲག་ཤིན་ཅང་ལ་དམ་དྲག་སོག་པོ་ལ་དམ་དྲག་ཧོང་ཀོང་ལ་དམ་དྲག་རྒྱ་ནག་མི་མང་སྤྱི་ཡོངས་ལ་དམ་དྲག་ཞིག་བསྡད་དགོས་འདུག་ད་ལྟའི་དབང་ད་བློ་ཕམ་པའི་གནས་ཚུལ་གཅིག་ལ་བོད་ནང་ལ་དམ་དྲག་ཤུགས་ཆེ་རུ་འགྲོ་ཡ་ཡིན་པ་ཐག་ཆོད་ཚར། འདི་ཡོད་དུས་ཁོ་ང་ཚོའི་འགན་ཅིག་འདུག་བ། ཆེ་རུ་འགྲོ་བ་ད། ད་འདི་མཁྱེན་པའི་ཐོག་ནས་ང་ཚོ་ག་རེ་བྱེད་དགོས་འདུག་ཟེར་གྱི་འདུག་ང་ཚོ་གི་བོད་ཀྱི་ད་ང་ཚང་མ་བོད་ཀྱི་རྒྱལ་དར་བཏགས་དགོས་རེད་བ། རེད་བ། ཨ་ནི་བོད་ཀྱི་རྒྱལ་དར་གྱི་ཆེད། བོད་རྒྱལ་ལོ་ལབ་བྱས། ཆེ་ཆུང་འབྲིང་གསུམ་བྱས་ནས་ད་མུ་མཐུད་ནས་མ་འགྲོ་བ་ཡིན་ན། ཕན་ནས་མེད་དེ་བས་ཁོ་རང་བསད་ཡ་རང་གི་ཐབས་ཤེས་བྱེད་དེ་འགྲོ། དེ་སོང་ཙང་ནི་ད་ཡང་རྣམ་པ་ཚོས་འདི་གི་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་། ད་ངས་གནད་དོན་གསུམ་སྐོར་ནས་ཞུས་སོང་བ། གློག་བརྙན་དེ་གལ་ཆེན་པོ་ཡིན་པ། གློག་བརྙན་བཟོ་མཁན་ངག་དབང་ཆོས་འཕེལ་ལགས་གལ་ཆེན་པོ་ཡིན་པ། རེད་བ། ཨ་ནི་སྒྱུ་རྩལ་བ་གློག་བརྙན་མང་བཟོ་དགོས་ཀྱི་འདུག་འཛམ་གླིང་གི་ཁོར་ཡུག་འགྱུར་བ་འདུག་འགྲོ་ཡོད་དུས་ཁ་ཕྱོགས་གཅིག་ནས་གནས་སྟངས་ཁོར་ཡུག་ཡག་ཏུ་འགྲོ་ཡ་གི་རེ་བ་ཡོད་རེད། ཕྱོགས་གཉིས་ནས་ནང་ཁུལ་གནས་སྟངས་དེ་ས་ཁ་རུ་ཛ་དྲག་ཏུ་འགྲོ་ཡ་གི་ཉེན་ཁ་དེ་དཔེ་ཡོད་རེད། དེ་ཙང་ང་ཚོའི་ཐོག་ནས་ད་འདི་གའི་ཚང་མ་མཁྱེན་པའི་ཐོག་ནས་ད་ང་ཚོ་ལས་འགུལ་སྤེལ་དགོས་འདུག་སྐབས་དང་དུས་ག་འདྲ་ཞིག་སླེབས་པ་ཡིན་ནའི་གོ་སྐབས་འཇུ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཁ་སང་གི་ད་པེ་ཅིང་ཨོ་ལིམ་པིག་ཝིན་ཊར་ཨོ་ལིམ་པིག་གོ་སྐབས་དེ་ཤོར་བ་དེ་ང་ཚོས་ཤོར་བ་ངོས་འཛིན་དགོས་པ་རེད་བ། སླད་ཕྱིན་འདི་འདྲ་མ་ཡོང་ཡ་ཆེད། ང་ཚོ་ཚང་མས་ཀྱི་ལས་འགུལ་སྤེལ་ནས་འགྲོ་དགོས། ཁ་སང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྒང་ལ་ང་དེ་ཆེད་དུ་མངགས་ནས་ཡོང་དགོས་ཡ་དེ་གཞན་པ་གང་ཡང་མེད། འདི་ཀོ་བཀྲ་ཤིས་ལྷུན་པོ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ཆོས་ར་གཞུང་འབྲེལ་རང་ཐོག་ནས་མཛད་སྒོ་སྲུང་བརྩི་བྱས་ཡོད་དུས་སྒང་ལ་དེ་གཅིག་སླད་ཕྱིན་རྒྱབ་སྐྱོར་བྱས་ཞིག་བྱས། གདོང་སྟོན་ཞིག་བྱས་རེད་བ། དེ་གལ་ཆེན་པོ་རེད་ད་ཟེར་ད་ནས་ནི་ཁོ་ཁྲ་ལ་ཕྲན་བུ་ཅིག་བཤད་ཐུབ་པ་ཡིན་ནའི་ཡང་ཨ་ནི་ཕན་གྱི་རེད་བསམ་པའི་ཐོག་ནས་རེད་ད། ཨ་ནི་དེ་བཅར་བ་ཡིན། འདི་གློག་བརྙན་ཚར་བ་དང་ཡང་ང་ཆུ་ཚོད་4་མོ་ཊ་ནང་ཡར་འགྲོ་དགོས་ཀྱི་རེད། སང་ཉིན་ཡང་ཞོགས་ཀས་བུ་མོ་གི་སློབ་གྲྭ་རྗེས་ཟིན་དགོས་ཀྱི་རེད། དང་སོང་ང་ནང་གི་པཱ་ལགས་ཤིག་བསྡད་བསྡད་ཀྱི་རེད། འདི་སོང་ཙང་ངའི་པཱ་ལགས་འགན་ཆ་ཚང་འཁྱེར་དགོས་རེད་ད་མོ། ཅིག་བསྡད་ཀྱི་ཡོད་ཙང་ད་རེས་ངས་དེ་བཅར་ནས་དགའ་བོ་ཞེ་དྲག་བྱུང་སོང་། ད་ལན་ཁ་སང་ཁ་སང་བཀྲ་ཤིས་ལྷུན་པོ་མཛད་སྒོ་ཁ་སང་དེ་འཁྲུངས་སྐར། པཎ་ཆེན་རིན་པོ་ཆེ་འཁྲུངས་སྐར་ལ་ཕེབས། ད་རེས་ཞོགས་ཀས་རྣམ་པ་ཚོ་ལས་འགུལ་སྤེལ་གར་ཕེབས། ཉིན་གུང་རྒྱབ་ནས་དེ་ཡོང་བྱས་ཡོད་འདུག་ང་ཡང་ཀོ་ཧྥི་བཏུང་དགོས་ཆགས་ཀྱི་འདུག་རྣམ་པ་ཚོ་དང་དངོས་གནས་རང་ཐང་ཞེ་དྲག་ཆད་ཡོད་མདོག་ཁ་པོ་རེད། ཡིན་ན་ཡང་ཆེ་ཆུང་མེད་པ་ཚང་མ་ཆ་ཤས་ལེན་བྱས་ནས་ལས་འགུལ་སྤེལ་ནས་འགྲོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། འདི་སོང་ཙང་མཐའ་མ་དེ་ལ་ངས་ང་ཚོ་ཆབ་སྲིད་བཙོན་ཟུར་ངག་དབང་ཆོས་འཕེལ་ལགས་རེད་བ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་ཨ་ནི་བསྔགས་བརྗོད་དང་སྦྲགས། གློག་བརྙན་དེ་དང་དེ་བཞིན་གང་མང་མང་སྒྱུ་རྩལ་པ་གློག་བརྙན་བཟོ་མཁན་ག་འདྲ་ཅིག་ཡོད་ནའི་གཞས་རྩོམ་མཁན་ཅིག་ཡོད་པ་ཡིན་ནའི་ཕུ་རུ་གཞས་དེ་འཛམ་གླིང་ཡོངས་ལ་ཁྱབ་སོང་བ། བོད་ནས་གློག་བརྙན་བཟོ་མཁན་མང་པོ་ཐོན་ཡོང་གི་འདུག་བ། དེ་འདྲས་གང་མང་མང་ཅིག་ཐོན་ཐུབ་པའི་རེ་བ་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། བསྔགས་བརྗོད་ཞུ་གི་ཡོད། ཐུགས་རྗེ་ཆེ། སྐུ་ངོ་དཔལ་ལྡན་སྲིད་ཟུར་མཆོག་སྙིང་ཐག་པ་ནས་ཐུགས་རྗེ་ཆེ། དཔེ་མི་སྲིད་ཀྱི་བཀའ་སློབ་ཟབ་ཅིང་རྒྱས་པ་ཁ་གསལ་པོ་དེ་འདྲ་གསུངས་གནང་སོང་། ཏན་ཏན་ང་ཚོ་ཐུགས་ལ་འཇགས་དགོས་ཡ་དེ་འདྲ་མང་པོ་འདུག་སོང་ཙང་མང་ཚོགས་ཚོས་ཏན་ཏན་ཐུགས་ལ་འཇགས་རོགས་གནང་ཞེས་ཞུ་ཡ། དེ་ནས་ད་ལྟ་ང་ཚོའི་མཛད་རིམ་གཉིས་པ་དེ་དེ་རིང་དེ་རྩ་བའི་ང་ཚོ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དེ་སང་ཉིན་ཆགས་ཀྱི་ཡོད་རེད། ཡིན་ནའི་དེ་རིང་ང་ཚོས་རེས་གཟའ་ཉི་མ་ལ་ཡ་མི་མང་མང་ང་ལ་ཡ་གོ་སྐབས་རག་ཡ་མཉམ་ཞུགས་བྱེད་ཡ་གི་གོ་སྐབས་རག་ཡ་གི་ཆེད་དུ་ཞོགས་ཀས་ཕ་གིའི་རྒྱ་མི་གཞུང་ཚབ་ཁང་མདུན་ལ་ལས་འགུལ་ཅིག་སྤེལ་བ་ཡིན། ད་ལྟ་དེ་སྐུ་ངོ་སྲིད་སྐྱོང་ཕེབས་པའི་གོ་སྐབས་དམ་འཛིན་བྱས་རྗེས་ཨ་ནི་ཕྱི་ལུགས་ཀྱི་ཐོག་ནས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་གྱི་ཨ་ནི་ཀེག་གཏུབ་ཡ་གི་མཛད་རིམ་ཐུང་ཐུང་ཅིག་བཟོས་བཞག་ཡོད། སོང་ཙང་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་སྲིད་ཟུར་མཆོག་ཡར་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། ཀེག་འདི་གི་ཚོན་ཁྲ་འདི་དཀར་པོ་དང་ལྗང་གུ་རེད་ཤག་རྣམ་པ་ཚོ་མཐོང་གི་མེད་ན། དེ་བས་ལྷག་དཀར་དང་འདྲ་ལྗང་གུ་ཚོན་ཁྲ་འདི་བྱས་བྱས་རེད། དཀར་པོ་འདི་ཞི་བདེ་བྱས། དེར་སེར་པོ་ཡི་འདུག་བཀའ་དྲིན་ཆེ།